མ་རེད། ད་མཁས་པ་ཁ་ཤས་ཀྱིས་ལྷ་ཡི་ག་རེ་ཟེར་ན་ཕོ་མོ་གི་ཐོག་ནས། ཡང་ཁ་ཤས་ཞུ་བ་པོ་ཕོ་མོ་གི་ཐོག་ནས་དེ་འདྲའི་བྱེད་མཁན་མང་པོ་ཡོང་གི་རེད། ད་རྗེ་བདག་ཉིད་ཆེན་པོ་དེ་གཞུང་མང་པོ་ཞིག་གོང་བསྒྲིགས་ནས་དེ་ནས་ག་རེ་ཟེར་ན་བརྗོད་བྱ་གི་ཐོག་ནས་མཇལ་དགོས་འདུག་ཟེར། ད་ཕ་ཆོས་དང་མ་ཆོས་ཀྱི་ཁྱད་པར་དེ་རེད་བ། ད་གང་འདྲའི་ཐོག་ནས་མཇལ་དགོས་ཟེར་ན་བརྗོད་བྱ་ཐབས་ཀྱི་ཆ། སྒྱུ་ལུས། སྒྱུ་མའི་ལུས་ཟེར་ཡ་ཅིག་ཡོང་གི་རེད། དེ་གཙོ་བོ་རྩལ་དུ་བཏོན་ནས་ཨ་ནི་རྒྱུད། དངོས་སམ་དེའི་བདེ་སྡུག་དེ་ལ་ཕ་ཆོས་ཟེར་གི་རེད། རེད་བ། རེད་བ། ཨ་ནི་སྒྱུ་ལུས་རེད་བ་རྩལ་དུ་མི་འདོན་ཞིང་། འོད་གསལ་དགའ་བཞིའི་ལོངས་སྤྱོད་དུ་ལུང་རྟོགས་ལ་སོགས་པ་དེ་ཚོ་པའི་རྩལ་དུ་བཏོན་ནས་ཕྱེ་བའི་རྒྱུད་དངོས་སམ་དེའི་བདེ་སྡུག་པ་དེ་ལ་མ་རྒྱུད་ལབ་གི་འདུག་ཟེར་ནས་ལབ་དགོས་འདུག་ཟེར་ནས་དེ་འདྲས་ཀྱི་གཏན་འབེབས་བྱས་ཡོད་རེད། ད་མཚན་གཞི་ག་རེ་བཞག་དགོས་ཟེར་ན་ད་ལྟ་དཔེར་ན་དཔལ་དུས་ཀྱི་འཁོར་ལོ་ལྟ་བུ་རེད་བ། ཀྱེ་རྡོ་རྗེ་ལྟ་བུ། འཁོར་ལོ་བདེ་མཆོག་ལྟ་བུ། ད་ག་ཆོག་མ་གེ་ཤ་ཡོད་མ་རེད་བ། དེ་ཚོ་ཐམས་ཅད་ཨ་ནི་མ་རྒྱུད་ཀྱི་ཁོངས་གཏོགས་ལ་བཞག་གི་ཡོད་རེད། དེ་ཚོ་གི་དབང་ཅིག་ཞུས་ཚར་ནས་ད་ག་རེ་དགོས་རེད་ཟེར་ན་འདི་མ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་དམ་ཚིག་དེ་ཚོ་བཟུང་དགོས་ཀྱི་ཡོད་རེད། རེད་བ། གཡོན་པའི་ཀུན་སྤྱོད་མི་ཉན་ཟེར་བ། མི་ཉན་ཟེར་དེ་རེད། གཅིག་ད་གཡོན་པའི་ཀུན་སྤྱོད་ལ་ཨ་ནི་བསྙེན་པ་དེ་བྱེད་དགོས་ཀྱི་ཡོད་རེད། རེད་བ་རེད། གཡོན་པའི་ཀུན་སྤྱོད་བསྙེན་པ་བྱེད་དགོས་ཀྱི་རེད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་མ་རྒྱུད་དབང་ཞུས་ཚར་རྒྱུ་དེ་ཚོ་ལ་གཡོན་པ་ལག་པ་གཡོན་པ། གོམ་པ་གཅིག་སྤོས་ན་ཡང་དང་པོ་རྐང་པ་གཡོན་པ་དེ་སྔོན་ལ་སྤོ་ཡ། ལག་པའི་ལས་ཀ་ཅིག་ལ་ཡིན་ན་དང་པོ་ལག་པ་གཡོན་པ་གིས་ཅིག་ཟ་ཡ། ཁ་ནས་ཟ་ན་ལག་པ་གཡོན་པ་གིས་ཟ་དགོས་ཡ། འདུ་ཁང་དང་དེ་འདྲས་ཅིག་བསྐོར་ན་ཡང་གཡོན་སྐོར་རྒྱབ་དགོས་ཡ། ད་ཡོན་ཆབ་ཅིག་ཕུལ་ན་ཕ་གི་གཡོན་ནས་འགོ་བརྩམ་དགོས་ཡ། ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ་རེད། ད་དུང་སོ་སོ་ལ་དགག་བྱ་འདྲ་ཅིག་ཡོད་ན་དེ་མ་རྒྱུད་ཉམས་ལེན་ཡིན་མདོག་མདོག་འདྲ་བོ་བྱས་བསྡད་ན་བདེ་མོ་ཡོད་མ་རེད། འཇིག་རྟེན་ཡོངས་གྲགས་ལ་ཁོ་གཡས་སྐོར་གྱིས་འགྲོ་དེ་ཁོ་གཡོན་སྐོར་གྱིས་འགྲོ་དེ་ན་གཅིག་བྱས་ན་བོན་པོ་རེད་ལབ་ཀྱི་རེད། གཅིག་བྱས་ན་སྨྱོ་འདུག་ལབ་ཀྱི་རེད། རེད་བ་རེད། གཅིག་བྱས་ན་ཡང་ཁོ་ཅིག་ག་རེ་ཟེར་ཉམས་ལེན་པ་འདྲ་ཅིག་ཡིན་མདོག་མདོག་འདྲ་ཅིག་སྣང་བ་འདྲ་ཅིག་བསྟན་བསྡད་པའི་བཟོ་འདྲ་ཆགས་འགྲོ་གི་རེད་བ་རེད། ད་དེའི་ཁ་ཐུག་ལ་ཁར་ཁོ་ཡིད་ཀྱི་དེ་ནས་བསམ་བློ་འཁོར་དགོས་རེད། ཡིད་ཀྱི་ཐོག་ནས་གང་ཐུབ་ཐུབ། ད་དེ་གནད་འགག་ག་འདྲ་རེད་ཟེར་ན་མ་རྒྱུད་ཟེར་ཡ་དེ་ཐབས་ཤེས་གཉིས་ཀྱི་ནང་ནས་གཙོ་བོ་ཤེས་རབ་རེད་བསྡད་ཀྱི་ཡོད་རེད་བ་རེད། ཤེས་རབ་ཀྱི་མཐར་ཐུག་པ་དེ་སྟོང་པ་ཉིད་རེད་བསྡད་ཡོད་རེད། དེ་ཡིན་ཙང་དེ་དྲན་ཡག་གི་དོན་དག་ཅིག་རེད། སྟོང་ཉིད་དྲན་ཡག་དང་ཐམས་ཅད་སྟོང་ཉིད་ཀྱི་རོལ་པ་དྲན་ཡག་གི་དོན་དག་ལ་གཡོན་ནས་འགོ་བརྩམས་བསྡད་ཀྱི་ཡོད་རེད། རེད་བ་རེད། རེད་བ། འོ་ཡ་ལགས་སོ། འདི་ག་རེ་ཟེར་དགོས་རེད་ཟེར་ན་གཡོན་པ་མི་ཉན་ཟེར། ད་གཡོན་པ་མི་ཉན་པ་དེ་ཕར་སྤངས་ནས་ག་རེ་བྱེད་དགོས་ཟེར་ན་དེ་ལ་ཕྱོགས་དགོས་ཀྱི་རེད། རེད་བ་རེད། ད་ག་འདྲའི་ཅིག་ཐོག་ན་དཔེར་ན། འོ་ལགས་སོ། དཔེར་ན་རང་གི་ལྷ་དང་བླ་མ་ལ་སོགས་པ་དེ་ཚོ་ཡིན་ན་ཡང་ནི་འཁོར་ལོ་བདེ་མཆོག་གི་རྣལ་འབྱོར་པ་ཅིག་ཡིན་ན་བདེ་མཆོག་ཡིན་དྲན་དྲན་འདྲ་བོ་བྱས་ནས་གཡོན་སྐོར་བྱེད་ཡ། ཕ་གི་ཨ་ནི་ག་རེ་ཟེར་ན་བུ་དང་བུ་མོ་བཟོ་ཤ་ག་འདྲ་ཅིག་ཐོག་ན་དེ་བདེ་མཆོག་གི་རོལ་པ་བུ་མོ་ཅིག་མཐོང་སོང་ན་ཡང་བདེ་མཆོག་གི་རྣམ་སྤྲུལ་དེ་འདྲ་ཅིག་ཡིན་དྲན་དྲན་འདྲ་བོ་ཡིད་ཀྱི་ཐོག་ནས་ཕར་བསྐོར་བ་བྱེད་ཡ། ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད། རེད་བ་རེད། རེད་བ། ཕྱོགས་ཟེར་ལབ་འདུག་བ། མི་ཉན་ཕྱོགས་ཟེར། མཚན་ལྡན་མིན་ལ་སྙོམས་འཇུག་སྤོང་དང་ཟེར། རེད་བ་རེད། འོ་ལགས་སོ། མཚན་ལྡན་ག་རེ་ཟེར། མཚན་ཉིད་མིན་ལ། རེད་བ་རེད། འོ་ལགས་སོ། རེད་རེད་རེད། འོ་ལགས་སོ། རེད། ད་ད་གིན་ག་རེ་ཟེར་ན་མཚན་ཉིད་མི་བརྟེན་ཕྱག་རྒྱར་བསྟེན་དང་འདུ་ཤེས་ཉམས་གྲོལ་ཟེར་ལབ་སོང་བ་རེད། ད་གིན་མཚན་ཉིད་མི་བརྟེན་པ་དེ་ལ་ཕྱག་རྒྱ་བསྟེན་ཡ་དེ་ལ་ཨ་ནི་སྦོམ་པོ་ཅིག་རེད་ལབ་སོང་བ་རེད། ད་ལྟ་ག་རེ་རེད་ཟེར་ན་ཨ་ནི་མཚན་ལྡན་མིན་ལ་སྙོམས་འཇུག་སྤོང་ཟེར་ཡ་དེ་འདྲ་མོ་རེད་བསྟན་འདུག་རེད་བ། མཚན་ལྡན་ཟེར་ཡ་དེ་མཚན་ཉིད་དང་མི་ལྡན་མཁན་ཟེར་གྱི་ཡོད་རེད། རིག་མ་བསྟེན་ཡ་ལ་ཡ་མཚན་ཉིད་དང་མི་ལྡན་མཁན་དེ་ལ་སྙོམས་འཇུག་སྤོང་དགོས་ཀྱི་རེད་ཟེར་ཡ་དེ་རེད། རེད་བ། སྙོམས་འཇུག་སྤོང་དགོས་ཀྱི་རེད་ཟེར་ཡ་དེ་རེད། ཡ་དེ་མ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་དམ་ཚིག་སྤྱིར་བཏང་ཐུན་མོང་མ་ཡིན་པའི་དམ་ཚིག་མ་རེད་གསུངས་རེད། གཡོན་པའི་ཀུན་སྤྱོད་དེ་མ་གཏོགས། སྤྱིར་བཏང་མ་རྒྱུད་ཀྱི་དེ་བཟུང་དགོས་ཡ་མ་གྲངས་ཀ་དྲག་ཞིག་འདུག་དེའི་ནང་ནས་ཐམས་ཅད་ཕ་ཆོས་ཀྱི་དབང་ཐོག་ནས་བཟུང་དགོས་རྒྱུ་ཅུང་ཅུང་རེད་དེ་ཡོད་རེད། ད་ཐུན་མོང་མ་ཡིན་པ་ག་རེ་ཟེར་ན་གཡོན་པའི་ཀུན་སྤྱོད་ཟེར་ཡ་དེ་རེད། གཡོན་པའི་ཀུན་སྤྱོད་བསྟེན་དགོས་ཡ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་གཅིག་པ་རེད། མཚན་ཉིད་མི་ལྡན་ན་ཡང་སྙོམས་འཇུག་སྤོང་ཡ། ཨ་ནི་སྦྱོར་ཚད་ལྟ་དང་འབྲལ་མི་བྱ། རེད་བ། ཕ་གི་སྙོམས་འཇུག་བྱེད་པའི་ཁ་ཐུག་དེ་བ་ལ་ལྟ་བ་དང་འབྲལ་ཉན་གི་མ་རེད། ད་གིན་འདུ་ཤེས་གསུམ་དང་ལྡན་པ་ཅིག་དགོས་རེད་ལབ་སོང་། ད་གཅིག་པ་རེད་གོ། རེད་བ་རེད། ཆགས་ལམ་ལ་མོས། ཆགས་ལམ་ལ་མོས་ཟེར་ལབ་རུང་ག་རེ་ཟེར་ན་རང་གི་ཨ་ནི་ཆགས་པ་དེ་ཨ་ནི་ལམ་དུ་བྱེད་པ་མོས་པ། དེ་ལ་བརྟེན་ནས་བདེ་ཆེན་འདྲེན་པ་མོས་པ། ཆགས་ལམ་ལ་མོས། འགྱུར་མེད་བྱ། འགྱུར་མེད་བྱ་ཟེར་ལ་ཁམས་ཕྱི་རོལ་དུ་མི་འཛག་པ་ཡ་རྐྱེན་དགོས་ཀྱི་རེད། འགྱུར་མེད་བྱ། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། རེད་བ་རེད། ཨ་ནི་ག་རེ་ཟེར་དགོས་རེད། ཡེ་ཤེས་ཀྱི་ཕྱག་དང་ལས་ཀྱི་ཕྱག་རྒྱ་མ་ག་རེ་སོ་སོ་བསྟེན་ཡག་ལ་སྐབས་སུ་འདྲ་བོ་ཅིག་བབ་ནུས་པ་ག་ཚོད་ཡོད་ན་ཡང་འོ་དེ་འདོར་རྒྱུ་ཡོད་མ་རེད། འདོར་མི་བྱ། ཕྱི་ནང་ཐབས་ལ་གཙོ་བོ་འབད། རེད་བ་རེད། དེ་ཡིན་ཙང་ཕྱི་ནང་གི་ཐབས་ཟེར་ཡ་དེ་ད་ཕྱིའི་ཕྱག་རྒྱ་མ་གཏོགས་ནང་གི་ག་རེ་ཟེར་དགོས་རེད་ཟེར་ན་ད་འོ་ལགས་སོ་བདེ་ཆེན་དེ་སྐྱེ་ཡག་གི་དོན་དག་ལ་དེ་ནི་རླུང་གི་རྣལ་འབྱོར་དང་གཏུམ་མོའི་རྣལ་འབྱོར་ལ་སོགས་པ་དེ་འདྲའི་གི་ནི་ཐབས་ལ་འབད་དགོས་ཀྱི་རེད། ཀུན་ད་མི་འབྱིན་ཚངས་སྤྱོད་བསྟེན། རེད་བ། ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་ཕྱི་རོལ་དུ་མི་འཛག་པ་བྱས་ནས་ཨ་ནི་ཚངས་སྤྱོད་བསྟེན་ནས་ཡར་བཅིང་ཡག་དེ་རེད་དེ་ཡོད་རེད། རེད་བ་རེད། ཨ་ནི་ཚངས་སྤྱོད་བསྟེན། བྱང་སེམས་ལེན་ཚེ་སྐྱོགས་དྲུག་སྤོང་ཟེར་ནས་ད་ང་ཚོ་དཔེར་ན་འདི་ཡོང་གི་རེད། གསང་གི་དབང་གི་ཁ་ཐུག་ལ་ང་ཚོ་དབང་གསང་དབང་དེ་ཚོ་བསྐུར་བའི་ཁ་ཐུག་དེ་ལ་དབང་གསུམ་པའི་ཁ་ཐུག་དེ་ལ་ཨ་ནི་བླ་མ་ལ་ཡང་ཡོང་གི་བྱང་སེམས་ཨ་ནི་ལྕེ་ལ་མར་ སོ་སོ་ལ་སྤྲད་ཡ་དེ་འདྲ་ཡོང་འདུག་ཨ། དེའི་ཁ་ཐུག་ལ་མི་གཙང་བའི་འདུ་ཤེས་བཏགས་ནས་ཕར་སྐྱུག་བྲོ་བ་དེ་འདྲ་བྱས་བཞག་པ་ཡིན་ན་དེ་དམ་ཚིག་ཅན་འགལ་འགྲོ་གི་ཡོད་རེད། རེད་བ། བྱང་སེམས་ལེན་ཚེ་16་སྤང་། དེ་ལྟར་མ་སྐྱུག་རེད་བ། དེ་ལྟར་མ་སྐྱུག་རེད་བ། ཨ་རེད། དེ་ལྟར་ནི་མ་སྐྱུག་སྐབས། མ་འདའ་སྡོམ་པ་བསྲུང་བ་ལ་དྲན་ཤེས་ཙམ་ཟེར་བ་རེད། བསྟེན་ཚུལ་ནི་ཟེར་བ། ད་ཆ་ཚང་བ་ཅིག་སྡོམ་མ་ཐུབ་ན་ཟེར་གི་རེད། ད་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ་ཅིག་འདུག་ཨེ། རེད་བ། ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ་ཅིག་འདུག་བ། འདི་ཆ་ཚང་བློ་འདྲ་བོ་ཅིག་བཟུང་མ་ཐུབ། ད་དཔེར་ན་དབང་ཞུ་མཁན་མང་པོ་ཅིག་རེད་དེ་ཡོད་རེད། ག་གེ་དེ་ཚོ་གི་འདི་ཚོ་ལ་སྡོམ་ཐུབ་གི་མ་རེད། ནད་པ་འདྲ་བོ་སྐྱོ་བོ་རེད་དེ་ཡོད་ན་སྡོམ་ཐུབ་གི་མ་རེད་བ་རེད། དེ་འདི་ཚོ་ལ་ག་རེ་དགོས་གི་ཟེར་ན་འདི་ཚོ་ལ་དམིགས་བསལ་འདྲ་བོ་ཅིག་ཁྱད་མངའ་བྱས་ནས་འདི་གསུངས་བཞག་རེད། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་ཐར་བསླབ་པའི་བཅས་པ་ཕྲ་མོ་ཡང་། རྨི་ལམ་དུ་ཡང་འདའ་བར་མི་བགྱིད། རྒྱལ་བའི་བཀའ་བཞིན་བདག་གིས་སྒྲུབ་པར་བྱ། འདི་ཤོ་ལོ་ཀ་དེ། ཡི་གེ་རྩ་བ་ཉིད་ནས་མི་ཤེས་མཁན་ཅིག་ཡིན་ན་དབང་ཞུ་མཁན་དེ་ལ་འདི་མ་ཚང་འདོན་ཤེས་པ་ཅིག་དགོས་ཀྱི་རེད། ད་འདི་འདོན་བཅུག་དགོས་ཀྱི་རེད། རེད་བ་རེད། ད་ང་ཚོ་ལ་འདི་ཕན་གི་མ་རེད། ད་ཤོག་བཅུག་གི་མེད་གསུང་གི་རེད། རྩ་བ་ཉིད་ནས་ཡི་གེ་མི་ཤེས་མཁན་ད་ག་གེ་ལོ་ཧ་ཅང་ཆེན་པོ་གི་བཟོ་འདྲ་བོ་དང་དེ་འདྲས་ཡོད་རེད་བ་རེད། ད་འདི་ཚོ་ལ་ཨ་ནི་འདི་དམིགས་བསལ་སྤྲད་པ་རེད། ཤོ་ལོ་ཀ་དེ། ད་དམིགས་བསལ་ཐུབ་ཀྱི་ཡོད་དོ་མེད་ཧ་གོ་གི་མ་རེད་བ། དེ་འོན་ཀྱང་ད་བྱེད་ཡ་འདི་འདྲས་ཅིག་མ་གཏོགས་མ་རག་རེད་བ་རེད། རེད་བ། ཨོ་ད་དེ་རེད་ཡ། ཨང་ལགས་སོ། མཉམ་པ་ནི། སྡོམ་པ་བསྲུང་བ་ལ་དྲན་ཤེས་བསྟེན་ཚུལ་མདོར་བསྡུས་པ་དང་། ད་དེ་འགྲིག་ས་རེད་བ། ཤོ་ལོ་ཀ་དེ་འགྲེལ་བཤད་བྱེད་དགོས་ས་མ་རེད་བ། མདོར་བསྡུས་པ་དང་། རེད་བ། རྣམ་སྣང་གི་དམ་ཚིག་རེད་བ། ཚུལ་ཁྲིམས་གསུམ་གྱི་ཨ་ནི་ཉེས་སྤྱོད་སྡོམ་པ་དང་། དོན་གྲུབ་ཀྱི་ཨ་ནི་སྡོམ་པ་ཐམས་ཅད་དུ་ལྡན་པ་འདིས་སྒྲུབ། ད་རེད་རེད་དེ་གི་འདུག་བ། འགྲིག་ས་རེད་བ། ཐེག་པ་གསུམ་དུ་རྒྱུད་སྡེ་བཞིས་བསྡུས་པའི་ལུང་དུ་གཏོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་བདག་གིས་དགོངས་པ་ཇི་བཞིན་ལེགས་གསུངས་ཏེ། གང་ཟག་ཐམས་ཅད་འགྲོ་བ་ཡོངས་སུ་སྒྲོལ་ཟེར་གྱི་ཡོད་རེད་བ། འོ་དེ་མཉམ་པ་ནི་སྔགས། ད་ཐེག་པ་གསུམ་གྱི་རྒྱུད་སྡེ་བཞི་བྱས་རེད་བ། མདོར་ན་ལུང་དུ་གཏོགས་པའི་དམ་ཆོས་མ་ལུས་པ་ག་འདྲ་ཅིག་འདུག་ན་རྒྱལ་བའི་དགོངས་པ་ཇི་བཞིན་བདག་གིས་བཟུང་གི་ཡིན། སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་ཡ་ཅིག་ཡོད་རེད་བ་རེད། འོ་དེ་རེད་རེད་བ་རེད། མཉམ་པ་ནི་སྔགས་ཕྱོགས་ཀྱི་ཕྱི་ཡི་ནི་ཆོས་བྱ་སྤྱོད་གཉིས་དང་། གསང་བའི་ཆོས་རྣལ་འབྱོར་དང་། རྣལ་འབྱོར་རྒྱུད་དང་བླ་མེད་གཉིས་དང་། མདོ་ཕྱོགས་ཀྱི་ཐེག་པ་གསུམ་འཛིན་པ་སྟེ་པདྨའི་རིགས་ཀྱི་དམ་ཚིག་གསུམ། ད་གིན་འོད་དཔག་མེད་ཀྱི་དམ་ཚིག་གསུམ་ཡོད་བ་རེད། དམ་ཚིག་གསུམ་དང་། ཨ་ནི་རྣམ་སྣང་གི་དགེ་བ་ཆོས་སྡུད་འདིས་གྲུབ། དགེ་བ་ཆོས་སྡུད་རེད་བ། རྣམ་སྣང་གི་ཨ་ནི་ཡ་རྣམ་སྣང་གི་དམ་ཚིག་ལ་གྲུབ་ཀྱི་ཡོད་རེད་བ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་ཡོད། འོ་ད་འདིས་གྲུབ་པ་རེད། གཞུང་བསྲང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ་སྙམ་པ་ནི་རྣམ་སྣང་གི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལོ། གཞུང་བསྲང་ཐབས་ཀྱིས་ཟེར་ལབ་རུ་གང་ལ་གང་འཚམ་རེད་བ། ཁོ་རང་སེམས་ཅན་ཁོ་རང་གི་ཁམས་དང་མོས་པ་རང་གི་ཅིག་དགོས་པ་སྒྲུབ་ས་འདྲ་བོ་དང་འབྲེལ་བ་ཐོགས་ས་འདྲ་བོ་ཅིག་ཡོད་རེད་བ་ཨ་རེད། དེ་གི་ཁམས་དང་མོས་པ་དང་མཐུན་པ་རེད་བ། བློ་ཚོད་དུ་དཔག་པ་ཅིག་ངས་ནི་ཐབས་སུ་བསྟན་ནས་ཁོ་རང་གི་ཅིག་ད་ག་རེ་ཟེར་དགོས་རེད་ཟེར་ན་མི་འདོད་ཕྱོགས་དེ་ལ་ཡ་སྒྲོལ་གི་ཡིན་ཟེར་ཡ་དེ། དམ་བཅའ་ཡ་དེ་ལ་སྙམ་པ་ནི་རྣམ་སྣང་གི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བསྲུང་ཚུལ་ལོ། དེ་ལྟར་ཐུན་དྲུག་གི་རྣལ་འབྱོར་ནི། ཉིན་ལན་གསུམ་མཚན་ལན་གསུམ་དུ་བྱ་བར་གསུངས་པ་དཀྱུས་གཅིག་ཏུ་བྱ་བར་སྤྲོ་ན་ཟེར། ད་ག་རེ་འདོན་སྟངས་དེ་རེད། འདོན་སྟངས་དེ་འདི་ཡག་པོ་ཧ་གོ་རེ་བྱེད་ཨ། ར་ཐུན་དྲུག་བླ་མའི་རྣལ་འབྱོར་འདོན་སྟངས་དེ་རེད། རེད་བ་རེད། སྤྲོ་ན། མན་ངག་ལུགས་ཀྱི་འདོན་ལུགས་ནི་ཟེར། སངས་རྒྱས་ཆོས་ཚོགས་ནི་ཟེར། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་བར་ལན་གཅིག་དང་། དང་པོ། རེད་བ། རེད་བ། སངས་རྒྱས་ཆོས་ཚོགས་མ་ནི་མ་རེད་བ་རེད། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་གཅིག་འདུག་དེ་བར་དུ་ལན་གཅིག་དང་། ད་ནམ་རྒྱུན་དེ་འདྲ་ཞིག་འདོན་གི་ཡོད་རེད། སངས་རྒྱས་ཆོས་ཚོགས་མ་དེ་ཚར་གསུམ་འདོན། རེད་བ་རེད། ད་ཞོགས་ཀ་ཨ་ལས་ཐུན་དྲུག་བླ་མའི་རྣལ་འབྱོར་ཚར་གསུམ་འདོན་པའི་དབང་དུ་བྱས། ཐུན་དྲུག་བླ་མའི་དང་པོ་སངས་རྒྱས་ཆོས་ཚོགས་ནི། སངས་རྒྱས་ཆོས་ཚོགས་མ་དེ་ཚར་གསུམ་འདོན། དེ་ནས་སངས་རྒྱས་ཆོས་ཚོགས་ཞལ་གཅིག་པ་དང་འགྲོ་ལ་ཕན་སངས་རྒྱས་འགྲོ་ལ་སེམས་ཅན་སེམས་ཅན་ཉེ་རིང་ཆགས་སྡང་བྲལ་ཁྱད་པར་འཕགས་པའི་གཟུགས་སྐུ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཐར་པ་དང་དུ་འགྲོ་ཀུན་སྲིད་ཞིའི་རྫོགས་པའི་བྱང་ཆུབ་ཐོབ་པ་མདུན་ནས་གསུངས། སྲོག་གི་ཕྱིར་མི་གཏོང་གཟུང་བར་བགྱི་ཟེར་བ་དེ་ཚར་གཅིག་ར་བཏང་ན་འགྲིག་ཡོད་རེད། ད་ཚར་གཅིག་དེའི་ཁར་ཐུག་ལ་ཨ་ནི་ཚར་གསུམ་འདོན་ཐུབ་ན་ཡག་ཤོས་རེད་བ་རེད། ག་རེ་ཟེར་ན་དེའི་ཁར་ཐུག་ལ་འདི་བྱེད་དགོས་ཀྱི་ཡོད་རེད་བ། ད་ང་ཚོ་སྨོན་སེམས་དམ་བཅའ་ཅན་དེ་བྱེད་དགོས་རེད་བ་རེད། དེ་གཅིག་དང་། དེ་ནས་དེ་སྐོར་ར་བྱས་ནས་ཚར་གསུམ་ཚར་རེད་བ་རེད། དེ་ནས་བླ་མ་རྒྱལ་བ་ཟེར་གྱི་ནང་ཟེར་དེ་རེད་བ་རེད། ཨ་ནི་བླ་མ་རྒྱལ་བ་དེ་ཤོ་ལོ་ཀ་གཉིས་ཡོད་རེད་བ། ཤོ་ལོ་ཀ་གཉིས་ཡོད་རེད། གསུམ་ཡོད་རེད། གཉིས་རེད་བ། འོ་དེ་ཚར་བའི་ཤུལ་དེ་ལ་ཚར་གསུམ་འདོན་ནས་ཨ་ནི་བྱང་ཆུབ་སེམས་སྡོམ་པ་ཞུ་ཡ་དེ་རེད། དེ་དམིགས་པ་དེ་བྱས། དེ་ནས་དེང་དུས་ད་ཚེ་འབྲས་བུ་ཡོད་ཟེར་ཡ་ནི་ཤ་ཤ་མར་འདོན་འགྲོ་རེད། དེ་ནས་ཤ་ཤ་འདོན་ནས་ག་བ་མར་འདོན་དགོས་ཟེར་ན་ད་ལྟ་དེ་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་བར་དུ་ལ་ཨ་ནི་ཚར་གཅིག་འདོན་གི་རེད། ཚར་གཅིག་ད་ཡང་བསྐྱར་མགོ་ནས་ཀྱང་བསྐོར་ནས། དེ་འདྲས་བྱས་ནས་མགོ་ནས་གཏོང་རུ་དེ་ནས་སངས་རྒྱས་ཆོས་ཚོགས་མ་ཚར་གཅིག་འདོན། བླ་མ་རྒྱལ་བ་ཚར་གཅིག་འདོན། དེང་དུས་ད་ཚེ་ཚར་གཅིག་འདོན། ཨ་ནི་ཚོགས་ཞིང་གསལ་འདེབས་པ་དེ་དགོས་ཀྱི་མ་རེད། མདུན་གྱི་ནམ་མཁར་ཡིག་འབྲུ་རིན་ཆེན་ཁྲི་ཟེར་གྱི་ཡོད་བ། ཚོགས་ཞིང་གསལ་འདེབས་པ་དེ་མི་དགོས་ཤིག་བདག་པོ་གསུམ་དུ་མ་བཟུང་འདོན་ཟེར་དེ་ནས་མར་འདོན་འགྲོ་དགོས་རེད། དེ་ནས་མར་འདོན་ནས་དེ་ནས་ད་ལྟ་དེ་ཆོས་ཉིད་ཁོ་ནར་གྲོལ་བ་མ་ཐུབ་བར་དུ་དེ་ན་ཚར་ཐ་མ་གཉིས་དེ་དེ་ན་འདོན་དགོས་རེད། ཞོགས་ཀ་ཚར་གསུམ་གཏོང་བ་ཡིན་ན། ཨ་ནི་ཆོས་ཉིད་དེ་ཚར་གསུམ་པ་ཚར་རུང་རུང་ཨ་ནི་རང་གི་སྤྱི་བོའི་གཙུག་ཏུ་ས་མ་ཡ་ཟེར་ནས་ཨ་ནི་དངོས་གནས་ཀྱི་ཚོགས་ཞིང་ཆ་ཚང་མ་གདན་འདྲེན། ཚུལ་ཤིང་ཆ་ཚང་མ་དེ་བསྟན་ཚར་རེད་བ། ཨ་ནི་བདག་ཉིད་རྡོ་རྗེ་སེམས་དཔའ་ང་རྒྱལ་ལྷན་ཅིག་བདེ་ཆེན་གསུམ་རུ་དྲ་ཡི་རང་བཞིན་གྲུབ་གཟུགས་ངེས་དང་། མ་རེད་མ་རེད། བདག་ཉིད་རང་གི་སྤྱི་བོའི་གཙུག་ཏུ་ས་མ་ཡ། སླར་ཡང་ཇི་བཞིན་རང་དུ་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའ་ང་རྒྱལ་ལྷན་ཅིག་བདེ་ཆེན་གསུམ་རང་བཞིན་གྲུབ་གཟུགས་ངེས་ཀྱི་འདྲ་ཡི་ཚུལ་ཤིང་གསུམ་ནི་སྐྱོན་ལྡན་བདག་གི་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་སྐུ་གསུང་ཐུགས་སུ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། མ་རེད། ད་འགྲོ་སོང་ཡར་སྐོར་ར་རྒྱག་སོང་རེད་བ། རེད། ད་ང་ཚོ་ཡར་གྱི་ལྟ་རེད་བ། དེ་འཕྲོ་དགོས་པ་ཞིག་ལ་བྱས་གྲ། འོ་ལགས་སོ། ད་དེ་རེད་ད། ནང་དོན་དེ་འདི་འདྲ་རེད་ད་ཨེ། ཨེ་རེད། འོ་ལགས་སོ། ཚར་དང་པོ་དེ་ཡིན་ད། ང་ཚོ་ལྷོད་ལྷོད་ཡིན་ད། མདོ་དོན་དེ་ཡག་པོ་ཤེས་དགོས་རེད་ཅིག་རེད་བ། རེད། དང་པོ་ག་རེ་རེད་ཟེར་ན། ཡ་སངས་རྒྱས་ཆོས་ཚོགས་མ་དེ་ཅིག་རེད་བ། ཚར་གསུམ་འདོན་རེད་བ། རེད། ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་བྲལ་ནས་ཟེར་ཡ་ཅིག་འདུག་བ། རེད། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བྱ་ཟེར་ཏེ་འདི་ཚར་གསུམ་འདོན་ཐུབ་ན་ཡག་པོ་རེད། རེད་བ། དང་པོ་ཚར་དང་པོ་དེ་ལ་ཡ། རེད་བ། དེ་ནས་བླ་མ་རྒྱལ་བ་སྲས་བཅས་དང་དེ་ཚར་གསུམ་འདོན་ནས་ཤོ་ལོ་ཀ་གཉིས་དེ་རེད་བ། རེད། རེད་བ། དེའི་གཞུག་གུ་དེ་ལ་ཡ་སྡོམ་པ་ལེན་པའི་གི་དམིགས་པ་དེ་བྱེད། དེ་ནས་དེང་དུས་ད་ཚེ་འབྲས་བུ་ཡི་མེ་ཟེར་བ་དེ་ཚར་གཅིག་དེ་ནས་མར་ཤ་ཅག་འདོན་ནས། རེད་བ། ནི་ཤ་ཅག་མར་འདོན་འགྲོ་དགོས་རེད། ད་ག་བ་མ་རེད་བར་དུ་འདོན་དགོས་རེད་ཟེར་ན། དེ་ནས་འོ་ལགས་སོ། དེ་བྱེད། དེ་ནས་འོ་ལགས་སོ། དེ། ནག་པོ་སོང་དུ་ཅིག་དེ་ནས་མར་འདོན་ནས་ག་བ་བར་འདོན་དགོས་རེད་ཟེར་ན། འོ་ལགས་སོ། དེ། རེད་བ། རེད། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་གྱི་འདུག་བ། རེད། འདི་ན་མར་དུ་འདོན་དགོས་རེད། ཚར་གཅིག་ད་ཚར་གཅིག་འདི་ཡང་ད་ཡི་གེ་སངས་རྒྱས་ཆོས་ཚོགས་མ་ཚར་གཅིག་བླ་མ་རྒྱལ་བ་ཚར་གཅིག་དེ་ཚར་གསུམ་རེ་གསུམ་རེ་བསྐོར་སོང་ཨ། དེ་མ་གཏོགས་མགོ་ནས་ཤོག་མ་རེད་བར་དུ་འདི་ན་ཚར་གཅིག་འདོན་བཞག་རེད། ད་ཚར་གཉིས་པ་ལ་ག་ནས་སྤོ་དགོས་ཀྱི་རེད་ཟེར་ན། ཚར་གཉིས་པ་དེ་རེད། ཚར་གཉིས་པ་དེ་དང་པོ་སངས་རྒྱས་ཆོས་ཚོགས་མ་ཚར་གཅིག་བྱས། ད་དེ་ནས་མར་ཚར་གཅིག་ཤ་ཅག་འདོན། བླ་མ་རྒྱལ་བ་དང་བཅས་པ་དེ་ཆ་ཤ་ཤ་འདོན། དེ་ག་བ་མར་དུ་འདོན་དགོས་རེད་ཟེར་ན་ཚར་གཅིག་དེ་རེད་བ། རེད། དེ་ནས་རྙོག་པར་མི་འགྱུར་དེ་ལྟར་བྱ་ཞེས་པའི་བར་དུ་ཚར་གཅིག་འདོན། ད་དེ་ནས་བཞག་དགོས་རེད། མདུན་གྱི་ནམ་མཁར་ཟེར་ཏེ་མ་གཏོང་ན་འགྲིག་གི་རེད། གཏོང་ན་འགྲིག་གི་རེད། མ་གཏོང་ན་འགྲིག་གི་རེད། རེད་བ། འདི་བཞག་ནས་མདུན་གྱི་ནམ་མཁར་ཟེར་ཚོགས་ཞིང་ཟ་ལྟ་ཡ་དང་ནི་ཧང་གི་ཕྲིན་ཅན་ཟེར་དེ་བཞག་ན་འགྲིག་གི་རེད། ཨོཾ་བཅོམ་ལྡན་འདས་ཟེར་དེ་བཞག་ན་འགྲིག་གི་རེད། རྐང་གཅིག་གི་བསྟོད་པ་གཉིས་ཀ་དེ་བཞག་དེ་ནས་ག་རེ་བཞག་དགོས་རེད་ཟེར་ན། ད་བདག་པོ་གསུམ་དུ་མ་སོང་ཟེར་གྱི་འདུག་བ། དེ་ནས་མར་འདོན་དགོས་རེད། རེད་བ། བདག་པོ་གསུམ་དུ་མ་སོང་ནས་ཟེར་བ་ནི་ད་དེ་ནས་མར་ཤར་རྒྱག་འདོན་ནས་ཨ་ནི་ག་རེ་ཟེར་ན་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་དེ་ན་བར་དུ་ཚར་ཐ་མ་གཉིས་དེ། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་གྱི་འདུག་བ། དེ་ན་བར་དུ་འདོན་དགོས་རེད། ཚར་ཐ་མ་གཉིས་དེ། ད་དེ་ནས་ག་རེ་འདོན་དགོས་རེད་ཟེར་ན། དེ་ནས་ད་དེ་མན་ཆད་ཡང་བགོ་བཤའ་རྒྱག་ཚར་བ་རེད། ཡང་ཚར་གསུམ་འདོན་ལྷག་དེ་ཡོད་རེད་བ། དེ་མན་ཆད་ཚར་གསུམ་ད་ག་བ་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་ཟེར་ཏེ་ཡི་གེ་ཚོགས་ཞིང་ཆ་ཚང་མར་སྤྱན་འདྲེན་སོང་བ་རེད། རང་གི་སྤྱི་བོའི་གཙུག་ཏུ་ས་མ་ཡ། སྔས་མ་ད་གིན་སྔས་མ། རེད་བ། རེད། སྔས་མ་དེ་རེད་ད། འོ་ལགས་སོ། དེ་ག་རེ་ཟེར་ན་ཚར་དང་པོ་གི་གནས་སྐབས་སུ་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་དེ་ན་མ་རེད་གཏོང་བ་རེད། ཚོགས་ཞིང་མར་བསྡུས་ཡོད་མ་རེད་བ། རེད། བསྡུས་ཡོད་མ་རེད་བ། གལ་སྲིད་ད་རང་འདྲ་གཉིས་པ་ཅིག་འཐེན་པར་བྱས་ནས་རེད་བ། ཚར་དང་པོ་གི་གནས་སྐབས་སུ་མ་རེད་ད། རེད་རེད། འགྲིག་འདུག་ད་དེའི་ཁ་ཐུག་བསྡུ་ལྡན་བསྡུས་ཡོད་མ་རེད། ཚར་གསུམ་པའི་སྐབས་ལ་ཡི་གེ་ཚོགས་ཞིང་བཞག་བཞག་ཡོད་རེད་བ། རེད། ཚོགས་ཞིང་བཞག་བཞག་པ་ཡིན་ཙང་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཡ། དེའི་ཁ་ལ་བླ་མ་ཚོགས་ཞིང་མར་བསྟན། སླར་ཡང་ཇི་བཞིན་རང་དུ་རོ་གཅིག་གྱུར་ཟེར། རེད་བ། ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། འོ་ལགས་སོ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་ཡིས་ཤོ་ལོ་ཀ་ཅིག་འདུག་བ། འདི་དང་། དེ་ནས་ག་རེ་རེད་ཟེར་ན་འདི། བདག་གིས་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཕུང་མ་ཞིག་དེ་ནི་ཕུང་བ་གཏོང་བར་བྱ་ཟེར་ཏེ་འདི་འདོན་དགོས་རེད། རེད་བ། རེད། ད་དེ་ནས་འདི་ཤར་རྒྱག་ཚར་གཅིག་འདོན་དགོས་རེད། འོ་ལགས་སོ། ད་དེ་ཕན་ཆད་སོ་ཐར་བྱང་སེམས་ཟེར་གྱི་དང་པོ་སོ་སོ་ཐར་པའི་ལྟུང་བ་དེ་ང་ལས་ཟེར་གྱི་འདུག་བ། ཤོ་ལོ་ཀ་གཉིས་འདུག་བ། རེད། སོ་སོ་ཐར་པའི་ལྟུང་བ་དེ་ང་ཕམ་པ་བཞི་དང་ལྷག་མ་སྤང་ལྟུང་30འབའ་ཞིག་གོ། སོ་སོའི་ཉེས་གཞན་བཞི་དུས་སུ་སྤོང་ཤོ་ལོ་ཀ་ཅིག་འདུག་བ། རེད། འདི་ཚར་གཅིག་གཏོང་བཞག་ན་འགྲིག་གི་རེད། ཚར་གསུམ་མ་གཏོང་ན་འགྲིག་གི་རེད། ད་གཏོང་ན་འགྲིག་གི་རེད། ཁྱད་པར་མི་འདུག་བ། རེད། ད་དེ་ཕན་ཆད་ཤར་རྒྱག་རེད། ད་ཚར་གསུམ་གཏོང་དགོས་རེད། རེད་བ། བསྐོར་ས་དེ་ག་ནས་རེད། ཡ། མགོ་ནས་སངས་རྒྱས་ཆོས་ཚོགས་མ་ནས་མར་ཅིག་གཏོང་ཤག་ཤག་སངས་རྒྱས་ཆོས་ཚོགས་མ་ལ་ཚར་གསུམ་གཏོང་། བླ་མ་རྒྱལ་བ་དེ་ལ་ཚར་གསུམ་གཏོང་། དེ་ནས་ཤར་རྒྱག་ཚར་གཅིག་ཤག་ས་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཞེས་པའི་བར་དུ་ཤར་རྒྱག་མར་ཚར་གཅིག་གཏོང་། དེ་ནས་སྐོར་གཉིས་པ་དེ་ལ་ག་རེ་གཏོང་དགོས་དེ་ཟེར་ན། རེད་བ། རེད། ད་འདི་རེད་ད། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར། དེ་ནས་རང་གི་ད་ལྟ་དེ་གཏོང་ན་འགྲིག་གི་རེད། ཚོགས་ཞིང་རང་འདྲ་གཉིས་པ་ཅིག་ཁྱེར་ནས་མར་བྱས་པ་ཡིན་ན་ཨ་ནི། འོ་ལགས་སོ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་སླར་ཡང་ཇི་བཞིན་རང་དུ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་ལྷན་ཅིག་བདེ་ཆེན་རང་བཞིན་གྲུབ་པ་གསུང་གི་རེད། ཚོགས་ཞིང་གསུམ་ནི་བཅོམ་ལྡན་འདས་མ་མཆོག་བདག་གི་ལུས་དང་ལོངས་དུས་གསུམ་ཕུང་མ་དེ་ནི་ཕུང་བ་མེད་པར་གཏོང་བར་བྱ་ཟེར་གྱི་འདུག་བ། རེད། དེ་ན་བར་དུ་གཏོང་ན་འགྲིག་གི་རེད། མ་གཏོང་བ་བྱས་ན་ད་གིན་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཟེར་དེ་ན་མ་རེད་པ། གཏོང་ནས་ཚོགས་ཞིང་ཡ་གི་བཞག་བཞག་བཞག་པ་བྱས་བཞག་རེད། ཚོགས་ཞིང་ཡ་གི་བཞག་བཞག་ཡོད་རེད། ད་བཞག་ནས་ད་སྐོར་གཉིས་པའི་སྐབས་ལ་སངས་རྒྱས་ཆོས་ཚོགས་ཚར་གཅིག་རེད་བ། ཚར་གཅིག་འགྲིག་གི་རེད། སྐོར་གཉིས་པ་དང་གསུམ་པ་གཉིས་ལ། ཨ་ནི་བླ་མ་རྒྱལ་བ་ཚར་གཅིག་དེ་ནས་བདག་པོ་གསུམ་དུ་མ་སོང་ནས་ཟེར་ནས་མར་གཏོང་དགོས་རེད། རེད་བ། བདག་པོ་གསུམ་དུ་མ་སོང་ནས་ཟེར་ནས་དེ་ནས་ད་ལྟ་དེ་ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས་ཞེས་པའི་བར་དུ་དེ་ནས་ད་ར་མ་དཀྱུས་གཅིག་ལ་གཏོང་བྱས་རེད། སྐོར་ཐ་མ་གཉིས་པོ་དེ། ད་དེ་ནི་དེ་མན་ཆད་དེ་ཡང་གདོང་བཞི་ལྷག་དེ་ཡོད་རེད་བ། དེ་མ་ད་གསར་པ་འགོ་བཙུགས། དེ་ནི་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་ཟེར་ནས་ཨ་ནི་ཚོགས་ཞིང་ཆ་ཚང་མ་བསྡུ་གི་ཡོད་རེད། རེད་བ། ཚོགས་ཞིང་ཆ་ཚང་། ད་དཔེ་ཆ་ཚང་དཀྱུས་གཅིག་ལ་བཏོན་པ་ཡིན་ན་ད་གའི་དེ་རེད། ང་ཚོ་ཚོགས་ཞིང་རང་འདྲ་གཉིས་པ་མར་བསྟན་དགོས་རེད་ཟེར་ཏེ། དཀྱུས་གཅིག་ལ་ཆ་ཚང་མར་བཏོན་པ་ཡིན་ན་ཚར་དང་པོ་གཉིས་པོ་གི་གནས་སྐབས་སུ་ནི་རང་འདྲ་གཉིས་པ་ཅིག་བཏོན་རྒྱུ་རེད། ད་དཀྱུས་གཅིག་ལ་མ་བཏོན་པ་བྱས་ན་ད་ལྟ་མན་ངག་ནང་གི་གདོང་ཐོག་ཟེར་ནས་འདི་འདྲའི་སྐོར་ར་བྱས་ནས་བཏོན་པ་ཡིན་ན། ཨ་ནི་དང་པོ་ལ་ཚོགས་ཞིང་བཞག་བཞག་ཡ་རེད། ནི་རང་གི་སྤྱི་བོ་གཙུག་ཏུ་ས་དམར་ཡངས་ཤིང་མི་དཀར་དུ་ཚོགས་ཞིང་མར་བསྡུ། དེ་ནི་བསྡུས་ཚར་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་སྐད་ཆ་བཤད་ཡོང་དུས། ད་དེ་ནི་ཤོ་ལོ་ཀ་གཉིས་འདོན་ཡ་འདུག་བ། དེ་འདོན། ཨ་ནི་དེ་ནི་སོ་སོ་ཕ་ཡི་ཟེར་དེ་ནི་མར་འདོན་ཡ། ཨ་ནི་ད་ལྟ་དེ་འོ་ལགས་སོ། དེ་གང་བཟང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ་ཟེར་གྱི་སླེབས་སོང་། ཞབས་དེ་བ་ལ། འོ་ད་དེ་མ་རེད་བར་དུ་རེད། དེ་གཏོང་ཙང་ཨ་ནི་ཐོས་གྲོལ་བླ་མའི་རྣལ་འབྱོར་རྒྱས་པ་དེ་ཚར་བ་རེད་ད། རེད་བ། ད་དེ་འདྲས་ཅིག་རེད། ཞེ་དྲག་ཡོད་མ་རེད་དེ། དེ་ཡིག་ཆུང་མང་པོ་འདྲ་རེད་དེ་མ་གཏོགས་ཡིག་ཆུང་དེ་ཚོ་འདོན་དགོས་མ་རེད་བ། ཡིག་ཆུང་དེ་ཚོ་འདོན་དགོས་མ་རེད། དེ་མེད་ཙང་ཞེ་དྲག་ཡོད་མ་རེད། ཤོག་གུ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་བློ་བཟུང་དགོས་གི་ཡ། འདི་ཡིན་གཅིག་མིན་གཉིས་བློ་བཟུང་དགོས། འདི་བློ་མེད་ན་ཁྱོན་ནས་འགྲིག་མ་རེད། ཁོ་བློ་བཟུང་བཞག་ན་ཨ་ནི་ག་དུས་ཡིན་ན་གཏོང་ཆོག་གི་རེད་བ། ཡིན་གཅིག་མིན་གཉིས་ཞོགས་ཀ་དང་དགོང་དག་གཏོང་དགོས་ཡ་ཡོད་མ་རེད། ཨ་ནི་སྤྱིར་བཏང་དུས་ཚོད་དེ་ངེས་གཏན་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ག་དུས་ཡིན་ན་ཡང་བཟང་བོ་འདྲ་བོ་ཅིག་ལབ་ན་ཁོ་དྲན་པ་མི་གཅིག་ལ་ཁྱད་པར་ཡོད་རེད། ག་དུས་ཡིན་ན་དྲན་ཡོང་རེད་བ། ད་ག་དུས་ཁམ་ཁམ་འདྲ་བོ་ཅིག་གདོང་བ་བལྟས་པ་ཡིན་ན་ཡང་པ་རོ་ཅིག་ལ་དྲན་པ་བརྗེད་འགྲོ་ཡག་གི་ཉེན་ཁ་ཡོད་རེད། རེད་བ། ངེས་གཏན་འདྲ་ཅིག་བྱས་ན་ཡག་པོ་ཡོད་རེད། དེ་ཡིན་དུས་ཞོགས་ཀ་དང་དགོང་དག་ཅིག་ཡག་ཤོས་རེད་བ། ཡག་ཞོགས་ཀ་ཡར་ལངས་ནས་གཏོང་ཡག་དང་དགོང་དག་ཉལ་ག་གཏོང་ན་ཁོ་ཡག་ཤོས་དེ་རེད་དེ་ཡོད་རེད་བ། འོ་ད་དེ་འདྲ་ཡ་མདོ་དོན་ཤེས་སོང་བ། མདོ་དོན་དེ་འདྲ་ཅིག་རེད་ཡ། ད་དེ་ནས་ང་ཚོ་ཡིག་ཆུང་དེ་ཅིག་ཀློག་པ་ཡིན་ན། སྙམ་པ་ནི་སྣང་ན། འོ་ལགས་སོ། མན་ངག་ལུགས་ཀྱི་འདོན་ལུགས་ནི། སངས་རྒྱས་ཆོས་ཚོགས་ནི། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས། བར་ལན་གཅིག། དེ་ནས་སླར་ཡང་སངས་རྒྱས་ཆོས་ཚོགས་ནི། རོ་རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་པ་ནི་གང་གི་དྲིན་གྱིས་བདེ་ཆེན་བྱིན་གྱིས་རློབས་ཞེས་པའི་བར་དང་། སླར་ཡང་སངས་རྒྱས་ཆོས་ཚོགས་ནི་བྱིན་གྱིས་རློབས། དེའི་བར་དང་ལན་གཅིག། ད་ངས་ད་ལྟ་ཞུ་རྒྱུ་དེ་རེད། རྗེས་མ་གཉིས་སངས་རྒྱས་ཆོས་ཚོགས་དང་ཇི་ལྟར་ཨ་ནི་སྔོན་གྱི་རྣམས་ལན་རེ་རེ་ལས་མི་དགོས། རེད་བ་རེད། སངས་རྒྱས་ཆོས་ཚོགས་དང་ཨ་ནི་བླ་མ་རྒྱལ་བ་དེ་ཚོ་ལན་རེ་རེ་ལས་མ་གཏོགས་དགོས་མ་རེད། ཨ་ནི་བླ་མ་མདུན་དུ་བསྐྱེད་བསྐྱེད་པ་ཡིན་པས། བླ་མ་མདུན་དུ་བསྐྱེད་བཞག་ཡོད་པ་ཡིན་ཙང་ད་ལྟ་ཚོགས་ཞིང་གསལ་བཏབ་ཡ་དེ་ལན་གཉིས་པ་དེའི་སྐབས་ལ་དགོས་མ་རེད། གཉིས་པ་དང་གསུམ་པ་དགོས་མ་རེད། མདུན་གྱི་ནམ་མཁའ་ནི་གཉིས་སུ་མེད་པར་གྱུར་ཞེས་པའི་བར་ཡང་མི་དགོས། རྐང་གཅིག་དང་པོ་དེ་ཆོག། ད་རྐང་གཅིག་ཁོ་ཚར་གཅིག་མ་གཏོགས་འདོན་མ་ཐུབ་ན་འགྲིག་གི་ཡོད་རེད། དང་པོ་དེ་གཏོང་ཤེས་ན་འགྲིག་གི་རེད། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། རང་གི་སྤྱི་བོ་གཙུག་ས་དམར་ཡངས་ཞེས་པ་འདི་ཡང་ལན་གཅིག་གིས་ཆོག། རེད་བ། ལན་གཅིག་གིས་ཆོག། ག་རེ་ཟེར་ན་ཐ་མ་མ་གཏོགས་མ་གཏོང་ན་འགྲིག་རེད། ཚོགས་ཞིང་མར་བསྡུ་ཡག་དེ་རེད་དེ་ཡོད་རེད་བ། ལན་གཅིག་གིས་ཆོག། སླར་ཡང་དགྱེས་བཞིན་ནས་ཡོངས་སུ་གང་བཟང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ་ཞེས་པའི་བར་དུ་ད་དཀྱུས་བསྐྱར་དུ་འདོན་དགོས་རེད། སྡོམ་པ་གསུམ་སོ་སོའི་བསྔོ་གྲངས་དང་པོ་གཉིས་ལས་མི་དགོས། སྡོམ་པ་གསུམ། སྡོམ་པ་སོ་སོའི་བསྔོ་གྲངས་ལན་དང་པོ་གཉིས་ལས་མི་དགོས། ད་དེ་འདི་འདྲས་ཀྱི་གསུངས་ཡོད་རེད། འདི་ཡིག་ཆུང་འདི་གི་ནང་ལོགས་ལ། བྱས་ཙང་འདི་དོགས་པ་ཡོད་རེད་ད། རེད་བ་རེད། སྡོམ་པ་དང་པོ་འདི་གསུངས་འདུག། སྡོམ་པ་འོ་རེད། འདི་གསུངས་འདུག། ད་ལྟ་རེད། ད་ལྟ་རེད། སྡོམ་པ་སོ་སོའི་བསྔོ་གྲངས། སྡོམ་པ་སོ་སོའི་བསྔོ་གྲངས་ལབ་འདུག་བ་རེད། རེད་བ། བསྔོ་གྲངས་ལན་དང་པོ་གཉིས་ལས་མི་དགོས་ལབ་འདུག་བ་རེད། ཡིན་ཙང་སྡོམ་པ་སོ་སོའི་བསྔོ་གྲངས་ལན་དང་པོ་གཉིས་ལས་མི་དགོས་ཟེར་ཡ་དེ་སོ་ཐར་དང་བྱང་སེམས་ཀྱི་ཨ་ནི་བསྔོ་གྲངས་དེ་ལན་དང་པོ་བྱས་ན་ཕལ་ཆེར་འགྲིག་བསྡད་པའི་བཟོ་འདྲ་ཅིག་རེད། རེད་བ་རེད། དེ་ལ་གསང་སྔགས་ཀྱི་བསྔོ་གྲངས་དེ་ཨ་ནི་ཚར་དྲུག་མ་བྱས་ན་མི་འགྲིག་འགྲིག་གི་ཡོད་མ་རེད་ད་དེ། འདི་ནང་ལ་འདི་འདྲ་ཅིག་ཡོད་རེད་ད། ད་འདི་ནང་ལ་འདི་འདྲ་གསུང་དགོས་ཡ་དེ་གང་ནས་འདི་ཤོར་ཤོར་བའི་དབང་དུ་འདྲ་བོ་ཅིག་བྱས་ནས་ཐེག་པ་གསུམ་དུ་འདི་གསུངས་འདུག་ཨ་རེད། སོ་སོ་ཐར་པའི་རྡོ་རྗེ་ཐེག་པ་ཡི། རྣམ་ཐར་བསླབ་པ་ཕྲ་མོ་ཡི། སྨོན་ལམ་དུ་འདི་ཚར་དྲུག་འགྲོ་གི་ཡོད་རེད་བ་ཨ་རེད། འདི་ཤོར་ཤོར་བའི་དབང་དུ་བཏང་ནས། ད་ཚར་གཅིག་མ་གཏོགས་བསྔོ་གྲངས་བྱེད་དགོས་མ་རེད་ཟེར་ཏེ་འདི་ཤོར་ཤོར་བའི་དབང་དུ་བྱས་ནས་གསུང་རྒྱུ་ཅིག་ཡིན་ས་རེད། དེ་མ་གཏོགས་རྩ་ལྟུང་རྣམ་བཤད་ནང་ལ་ཡོང་གི་རེད། མང་པོ་ནང་ལ་ཡོང་རེད་དེ། ག་རེ་ཟེར་ན་བསྔོ་གྲངས་ཚར་དྲུག་བྱེད་དགོས་ཀྱི་ཡོད་རེད། རེད་བ། སྡོམ་པ་ད་ལྟ་དེ་ག་རེ་ཟེར་དགོས། རིགས་ལྔ་སྤྱི་དང་ཨ་ནི་སྤྱིའི་དམ་ཚིག་རྩ་ལྟུང་དང་ཨ་ནི་སོ་སོའི་གི་དམ་ཚིག་དེ་ཚོ་བསྔོ་གྲངས་ཚར་དྲུག་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་སྡོམ་པ་སོ་སོའི་བསྔོ་གྲངས་དེ་ཚར་དང་པོ་དེ་འགྲིག་གི་རེད་ཟེར་གྱི་འདུག་བ། ད་འགྲིག་སྟངས་དེ་ད་ལྟ་དེ་ཤོ་ལོ་ཀ་འདི་ཡོད་པ་ཡིན་ཙང་འདི་ཤོར་ཤོར་བའི་དབང་དུ་བྱས་ནས་ད་གསུངས་པ་ཡིན་ས་རེད། དེ་མ་གཏོགས་གསུང་སྟངས་ཁོ་རང་ཡོད་མ་རེད་དེ། རེད་བ། ཡིག་ཆུང་དེའི་ནང་ལ་དེ་འདྲ་ཅིག་ཡོད་རེད། ད་དེ་གསུངས་འདུག་བ། འོ་ལགས་སོ། དེ་ལྟར་བསྐྱར་ལྡབ་ལན་གསུམ་ཇི་ལྟར་རིགས་པ་ཟིན་ནས་བསྔོ་སྨོན་བྱ་བ་ནི། ད་དེ་བསྔོ་སྨོན་བྱ་བ་རེད། ད་དེ་བསྔོ་སྨོན་འདི་བྱས་ན་འགྲིག་གི་རེད། སོ་སོ་ནམ་རྒྱུན་བསྔོ་སྨོན་གཞན་དག་ཅིག་གཏོང་བཞག་ན་འགྲིག་གི་རེད། ག་ཡིན་ན་ཁྱད་པར་ཡོད་མ་རེད། རེད་བ། ཁོ་ག་རེ་ཡིན་ན་འགྲིག་རེད་བ། འདི་ལས་འོངས་པའི་རྣམ་པར་དགེ་བའི་མཐུས། ཚེ་རབས་ཀུན་ཏུ་རྡོ་རྗེ་འཆང་དབང་གི། སྐྱེས་པའི་མཚམས་ནས་ནམ་ཡང་མི་འདའ་བར། རིམ་གཉིས་ལམ་གྱི་རིམ་ག་རེ་ཟེར་ན། རིམ་གཉིས་ལམ་གྱི་འོ་ལགས་སོ་བགྲོད་པ་མཐར་ཕྱིན་ཤོག་རེད་བ། རིམ་གཉིས་ལམ་གྱི་རིམ་པ་མཐར་ཕྱིན་ཤོག་མདོར་ན་འདིས་མཚོན་རྣམ་དཀར་དགེ་བའི་ཚོགས། ཇི་སྙེད་བསགས་པ་འདི་ཡིས་མྱུར་དུ་བདག་ནོར་བུའི་ཕུན་ཚོགས་ཤམྦྷ་ལར་སྐྱེས་ནས། ད་ཤམྦྷ་ལ་ལ་མི་སར་སྨོན་ལམ་བཏབ་དགོས་ཡ་དེ་ཁོ་གསང་སྔགས་སྒྲུབ་ས་གི་རྟེན་ཁྱད་པར་བ་ཅིག་བཟུང་གི་ཡོད་རེད་བ། དེའི་ཆ་ནས་དེ་སྨོན་ལམ་བཏབ་གི་ཡོད་རེད། བླ་མེད་ལམ་གྱི་རིམ་པ་མཐར་ཕྱིན་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་བུ་མོར་གྱུར་ཅིག་སྔོན་མོ་རྒྱས་བཏབ་པར་བྱའོ་ཟེར། ད་ཐུབ་དྲུག་བླ་མའི་རྣལ་འབྱོར་བསྡུས་པ་ངས་འདི་མ་ཅིག་ཀློག་ཤེས་རེད་བ། རེད་བ། ཐུབ་དྲུག་བསྡུས་པ་དེ་རེད། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། རང་ཉིད་ལྷར་གསལ་རྡོར་དྲིལ་གསུམ་དུ་གྱུར། མདོ་སྔགས་ཆོས་སྲུང་ཉེས་སྐྱོབ་མཐའ་དག་དང་། དགེ་སྐྱོབ་ཀུན་ཏུ་རྗེས་བཞིན་འགྲོ་དོན་ཞེས། ད་འདི་ཚོ་གོ་གི་རེད། གང་དེ་ལ་ཡང་གོ་ཟེར་ན་ང་ཚོ་ཚིག་འགྲེལ་འདྲ་བོ་ཅིག་ཟེར་ན་མི་འདུག་བསྡུས་བསྡུས་ཅིག་འགྲོ་ཟིན་པ་ཡིན་ཙང་གཅིག་པ་གཅིག་རྐྱང་རེད་དོ། རྒྱས་བསྡུས་ཙམ་ཅིག་མ་གཏོགས། སྐྱེ་བ་འདིའི་ཨ་ནི་མཚན་མོ་སོགས་ཐུན་དྲུག་གི། སྐྱེ་བ་འདིའི་མཚན་མོ་སོགས་ཐུན་དྲུག་གི་རྣལ་འབྱོར་མདོར་བསྡུས་སུ་ཤོག་ཅིག་ཆོག་པར་གསུངས་ཀྱང་ཟེར་ཨེ་རེད། ཚིགས་བཅད་གཅིག་ལ་རིགས་ལྔའི་དམ་ཚིག་19 ཚང་བ་སོགས་ཤིན་ཏུ་ངོ་མཚར་ཆེ་མོད་ཟེར། ད་དེ་དངུལ་ཆུ་གི་གསུང་ཆོས་ཀྱི་རེད་ཟེར་ནས་གསུང་གི་འདུག་བ་རེད། བླ་མའི་རྣལ་འབྱོར་གྱི་ཤོག་བཅད་དུ་ཅུང་ཟད་མི་རུང་བ་ལྟར་སྣང་བས། དེས་ན་ཐུན་དྲུག་རྣལ་འབྱོར་རྒྱས་པ་མི་ལྕོགས་པ་དང་། སྒོམ་རུ་བ་འདོན་སྒོམ་མི་ནུས་པའི་བློ་དམན་དག་གིས་ཐུན་དྲུག་གི་རྣལ་འབྱོར་གྱི་ཤོག་བཅད་དུ་རུང་ཞིང་ཤིན་ཏུ་བསྡུས་པའི་ཚུལ་ཉམས་སུ་ལེན་ཚུལ་དངུལ་ཆུ་ནི། འོ་ལགས་སོ། རྗེ་དྲུང་བློ་བཟང་བསྟན་འཛིན་གྱིས་མཛད་པ་ནི་འདི་ལྟར་ཟེར། ད་དངུལ་ཆུ་རྗེ་དྲུང་བློ་བཟང་གི་བསྟན་འདི་འདི་རེད། གང་ལྟར་དངུལ་ཆུ་དབྱངས་ཅན་གྲུབ་པ་ཡིན་ན། རྡོ་རྗེ་དྷརྨ་པཎྜི་ཏ་ཡིན་ན་གཅིག་རེད། དངུལ་ཆུ་རེད། ད་ལྟ་ཤོ་ལོ་ཀ་གཅིག་དེ་རེད་བ་རེད། ད་དྲན་མ་སོང་གཅིག་རེད། ད་དེ་འདི་དངུལ་ཆུ་གི་གཞན་དག་ཅིག་གི་མཛད་རྒྱུ་རེད་དོ། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་འགྲོ། འགྲོ་ཀུན་སྡུག་བསྔལ། འགྲོ་ཀུན་སྡུག་བསྔལ་གཏན་བདེ་འགོད་པར་བྱ། དེ་སླད་རྫོགས་བྱང་བྱང་ཆུབ་ཐོབ་ཕྱིར། བྱང་ཆུབ་ཐོབ་ཕྱིར་མ་རེད། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་པ་བསླབ་པར་བགྱི། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མར་འཁྱུད། དབྱིངས་ཕྱུག་མ་ཟེར་དེ་དེ་ག་རེ་ཟེར་དགོས་རེད་ཟེར་ན། དེ་གསང་བའི་ཡུམ་དེ་ཅིག་རེད། མར་འཁྱུད། ལྷན་སྐྱེས་བདེ་བའི་རོལ། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་ཡིག་གི། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། རྡོ་རྗེ་སྤྱན་ཞབས་པད་མོར་ཕྱག་འཚལ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོ་འཁྲིགས། རིལ་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། དགོས་འབྱུང་མཚོ་བཞིན་བརྟན་པའི་རྗེས་འགྲོ་བ། ཐོབ་ནས་ལུས་དང་སྲོག་ཏུ་ཡོངས་བཏང་སྟེ། ཆོས་ཉིད་ཁོ་ནར་གྲོལ་བར་བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་པས་བླ་མ་བྱོན་ཟེར། སྤྱི་བོ་ལ་མར་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། བདག་ཉིད་རྡོ་རྗེ། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། རེད་བ་རེད། རྡོར་དྲིལ་བཟུང་འཁྱུད། ལྷན་སྐྱེས་བདེ་བའི་རོལ། གནས་གསུམ་ལུས། གནས་ལུས་ལོངས་སྤྱོད་ལུས། དུས་གསུམ་དགེ་ཚོགས་རྣམས། ག་རེ་ཟེར་ན་མ་ན་ཐོག་ཏུ་ཕངས། ཕངས་མེད་གཏོང་བར་བྱ། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་རྟོགས་མཆོག། ལེགས་གསུངས། རེད་བ། ཨ་ནི་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། དགེ་འདིས་དུས་གསུམ་གྱི་བདེ་གཤེགས་སྲས་བཅས་ཀྱི། རེད་བ། མཛེ་མོ། འགྲོ་དང་དམ་ཆོས་འཛིན་ཕྱིར་བསྔོ། དཀོན་མཆོག་མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་བསླུའི་མཐུས། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་ཐོབ་ཤོག། ཅེས་པ་འདི། ཐུན་དྲུག་རྒྱས་པ། རེད་བ། རྒྱས་པ། རྒྱས་པ། རྒྱས་པ་ལྟར་བྱས། དམ་ཚིག་གི་གནད་རྣམས་ཚང་ཞིང་ཚིག་ཉུང་འཇུག་པ་བདེ་བས་འདི་ཉིད་ཉམས་སུ་བླང་བར་བྱའོ། ད་ག་རེ་ཟེར་དགོས་ཟེར་ན་འདི་ཧོ་ཆོ་བའི་བཟོ་འདྲ་ཅིག་གསུངས་འདུག་བ། རེད་བ་རེད། ཧོ་ཆོ། ད་གང་དེ་ཧོ་ཡིན་གཅིག་མིན་གཉིས་གསུང་དགོས་རེད། དེ་ག་རེ་ཟེར་ཧོ་ཆོ་མ་ཆོ་སྐད་ཆ་ཙམ་གྱིས་མ་ཡིན་པ། སོ་སོ་གི་བི་གི་ག་རེ་ཟེར་ན་ད་ཤེས་བྱ་གི་སློབ་སྦྱོང་གི་ཆ་ནས་ཡང་མང་པོ་ཅིག་ཕན་བསྡད་ཀྱི་ཡོད་རེད། རྩ་ལྟུང་དེ་དེ་ཚོ་ཆ་ཚང་སླེབས་བསྡད་ཡ་ཅིག་རེད་དེ་ཡོད་རེད་བ། ཚིག་ཟིན་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་བ་རེད། རེད་བ། ག་རེ་ཟེར་ན། བྱའོ་ཟེར། དེ་ཡང་ཡོངས་གྲགས་ཀྱི་ཐུན་དྲུག་རྣལ་འབྱོར་རྒྱས་པ་འདི་ཡང་ཟེར། རེད་བ། ཚིག་ཉུང་ཞིང་ཁྱེར་བདེ། རེད་བ། འདི་ལས་བསྡུས་པ་མི་དགོས་པར་སྣང་ཡང་། རེད་བ། དེང་དུས་ཞར་བྱུང་ཆོས་ལ་བྱེད་པའི་དུས་ཡིན་པས། སྐབས་འདིར་འདི་ཙམ་འདོན་པ་ཡང་མི་ལྕོགས་པ། ཨ་ནི་སྐྱོར་བ་མང་ཞིང་། འགའ་ཞིག་དབང་པོ་ཤིན་ཏུ་རྟུལ་བ་དང་། རྒས་ཤིང་འཁོགས་པས་ཀློག་པ་ཙམ་ཡང་མི་ཤེས་ལ། གཟུང་ཡང་མི་ནུས་པས་གཟུངས་སྔགས་འདྲེན་པ་ཙམ་ལ་སྐྱབས་བྱེད་དགོས་པ་ཡང་མང་དུ་སྣང་བ་རྣམས་རྡོ་རྗེ་དམྱལ་བ་ལས་བསྲུང་ཕྱིར་བརྩེ་བའི་བསམ་པས་བཀོད་པ་ཡིན་པས། རེད་བ། རྒྱས་པ་ནུས་བཞིན་དུ་བསྡུས་པའི་བླ་མཆོད་ནི་ནམ་ཡང་མ་མཛད་ཅིག། ཅེས་ཐལ་མོ་སྦྱར་ནས་གསོལ་བ་འདེབས་སོ། དེ་ལྟར་ཐུན་དྲུག་གི་རྣལ་འབྱོར་རྒྱས་བསྡུས་ཉམས་སུ་ལེན་ཚུལ། རེད་བ། ཅེས་མན་ངག་ཆ་ཚང་ཞིང་གསལ་ལ་ནག་འགྲོས་ཀྱི་ཚུལ་དུ་བཀོད་པ་འདི། དགའ་ལྡན་ཆོས་འཁོར་དགོན་གྱི་གྲྭ་རིགས་བློ་བཟང་རྡོ་རྗེས་ལྷ་རེག་དང་མཎྜལ་གསུམ་གྱིས་ཇི་ལྟར་བསྐུལ་བ་བཞིན་ཕ་བོང་གི་སྤྲུལ་མིང་པས་ཆབ་མདོ་སྐད་དུ་བྱམས་པ་གླིང་དུ་སྦྱར་ཏེ་ཆོས་ཀྱི་དུ་བྲིས་པའོ། ད་དེ་ཡིག་ཆུང་བཀོད་ཡག་དང་མ་ཆོས་འབྲེལ་བྱེད་ནི་དེ་སྐྱབས་རྗེ་ཕ་བོང་ཁ་རེད་འདུག་ཨ་རེད། རྩ་བའི་ཆ་ནས་ཐུན་དྲུག་རྒྱས་པ་དེ་མང་ཆེ་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེའི་ནང་ནས་ད་ལྟ་དེ་དཀོན་བརྩེགས་དེ་ཚོགས་བསྣན་པ་རེད། ཕ་བོང་ཁ་གི། དེ་ནས་ད་ལྟ་དེ། བསྡུས་པ་དེ་ད་ལྟ་དེ་དངུལ་ཆུ་ག་ལ་སོ་ཅེས་རེད་སོང་། ཨ་ནི་འབྲིང་པོ་དེ་ག་རེ་སོང་དེ་སོང་སོང་། འོ་ལགས་སོ། ཉམས་སུ་ལེན་ཚུལ་དངུལ་ཆུ་རྗེ་དྲུང་བློ་བཟང་བསྟན་འཛིན་ཟེར་འོ་ད་བརྩི་བ་དེ་རེད། ད་དེ་འདྲ་ཅིག་རེད་སོང་ཡ། ད་ག་འདྲ་འདུག་ཡ། ད་དེ་འདྲ་ཅིག་བཞག་རོགས། ཨ་ལེ་ཁ་ས་མ་ར། ཨ་ལེ་ཁ་ས་མ་ར། རྒྱ་མ་ཚེ་ཅིག་ནང་ཅིག་ལོག་འཇམ་དཔལ་ཟེར་མཁན་ཡོང་ཞིག་དང་ལ་སོང་། དེ་སྔོན་ལ་འཇམ་དཔལ་ཟེར་མཁན་ཡོང་།